ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཡང་ཚེས་15ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་784དེ་ཅིག་གསན་ན། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེ་རིང་དེ་ལྟར་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་གཞན་པ་གསུམ་ཞིག་སྐོར་ལ་ཨ་ནི་ཡང་དེ་རིང་དེ་ལྟར་ཐུང་ཐུང་ཅིག་བཤད་ན། ད་འཕོ་འགྱུར་དང་པོ་དེ། ད་འདི་ད་ལྟ་ཁ་སང་དོ་བ་རང་ད་ལྟ་ཨ་རི་གི་སྲིད་འཛིན་གསར་བ་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ཕྱིའི་རྒྱལ་ཁབ་ཀྱི་ས་ཆ་ད་ལྟ་གྷི་རིན་ལན་ལབ་མཁན་དེ་ད་ལྟ་ཨ་རི་གི་ད་ཅིག་ཉོ་ཡ་ཡིན་པ། ཨ་ནི་ཉོ་ཡ་ཙམ་མ་ཡིན་པ་ད་གལ་སྲིད་ད་ལྟ་ཌེན་མཱག་དང་ཨ་ནི་གྷི་རིན་ལན་གྱི་ངོས་ནས་ཨ་ནི་དེ་གི་ས་ཆ་དེ་ད་ལྟ་ཨ་རི་ལ་མ་བཙོང་ཡ་ན། ཨ་ནི་དེའི་སྐབས་སུ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་དེ་གི་ས་ཆ་དེ་ཟ་ཡ་གི་ཆེད་དུ་ཨ་ནི་དྲག་པོ་ནང་ད་བེད་ད་ཅིག་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་ནས་དེ་གང་ལྟར་སྐད་ཆ་དེ་འདྲ་ཁ་སང་དུ་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་ལབ་སོང་། འོ་དེ་འདྲའི་གང་ལྟར་བེད་ད་ཅིག་སྐད་ཆ་ཅིག་ལབ་ཡ་ཙམ་མ་ཡིན་པ། ཨ་ནི་ད་ལྟ་གི་དུས་ཚོད་ལ་ཨ་ནི་དེ་གི་ས་ཆ་དེ་ད་ལྟ་ཨ་རི་གི་ཉོ་ཡ་གི་ཆེད་དུ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ངོས་ནས་ད་གང་ལྟར་བེད་ད་ཅིག་ཁྲིམས་འཆར་ཅིག་བཟོ་གི་ཡོད། དེ་རིང་གང་ལྟར་བེད་གནས་ཚུལ་ཅིག་ཐོན་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ཁ་ས་དེ་ད་ལྟ་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟ་ཁ་སང་དོ་བ་དང་ཚོ་ལྷོ་ཀོ་རི་ཡའི་ནང་ལ་ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱི་ངོས་ནས་ད་ལྟ་དྲག་པོའི་བཀའ་རྒྱ་དང་དེ་རིང་གང་ལྟར་བེད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་སོང་། འོ་ད་དེ་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ད་ག་རེ་ཟེར་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་ཨ་ནི་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་བསྡད་རོགས། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་ལྟ་མདང་དགོང་དོ་བ་རང་དེ་སྤྱི་ཟླ་དང་པོའི་ད་ལྟ་ཚེས་13གྱི་ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་ད་ཁོ་རང་ད་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཡིན་པའི་ཐོག་ནས་ཨ་ནི་གཏམ་བཤད་མཐའ་མ་རོ་ད་ལྟ་མདང་དགོང་ད་ལྟ་ཚེས་13ཉིན་ད་གང་ལྟར་ཅིག་བྱས་ཤག་དམིགས་སུ་བཀར་བྱས་ཨ་ནི་དེ་གི་གཏམ་བཤད་ད་གང་ལྟར་ཁོ་རང་ད་ལྟ་ལོ་4གི་རིང་ད་ཅིག་ཨ་རིའི་སྲིད་འཛིན་བྱེད་སྐབས་སུ་ཨ་ནི་ཕྱི་ཕྱོགས་ལ་ཟིན་པའི་ད་ཅིག་སྲིད་ཇུས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་རྒྱ་ནག་ལ་ཟིན་པའི་དེ་རེད་ད་ཅིག་སྲིད་ཇུས་ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱ་ནག་དང་ཨ་ནི་ཨ་རི་གི་འགྲན་བསྡུར་ནང་ལ་ཨ་ནི་ཨ་རི་ལ་ཞེ་པོ་ཞིག་རྒྱལ་ཁ་དེར་ཐོབ་པ་ཡིན་པའི་དེ་རིང་གང་ལྟར་བེད་ད་ཅིག་གཏམ་བཤད་བཟོ་འདྲ་དེ་ག་ལ་གང་འཚམ་མང་པོ་འདྲ་ཞིག་བྱས་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་བ་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏི་ད་ལྟ་མདང་དགོང་ར་ད་ལྟ་སྤྱི་ཟླ་དང་པོའི་ད་ལྟ་ཚེས་14གི་ཉིན་སོགས་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་དེ་ད་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་གཏོར་སྐྱོན་ཤུགས་ཆེ་ཤོས་དེ་རེད་ལབ་ནས་དེ་འདྲའི་གང་ལྟར་བེད་ད་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ལྟ་ར་ཤི་ཡའི་ས་ཁུལ་འདྲ་མ་འདྲ་ཡང་མིན་ན་ཨ་ནི་ར་ཤི་ཡའི་གྲོང་ཁྱེར་འདྲ་མ་འདྲ་ནང་ད་བེད་ད་ཅིག་གཏོར་སྐྱོན་དེ་འདྲ་བཏང་ཡོད་དེ་རིང་གང་ལྟར་བེད་གནས་ཚུལ་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་ད་ལྟ་ར་ཤི་ཡའི་གྲོང་ཁྱེར་ས་ར་ཏོ་ལབ་མཁན་གྱི་གྲོང་ཁྱེར་དེ་གཅིག་རེད། ཨ་ནི་དེའི་མཉམ་དུ་ཀ་ཟན་ལབ་མཁན་དེ་ཨ་ནི་ཨན་ཇེ་ཨ་ནི་དེ་ཙམ་མ་ཡིན་པ་ད་རུང་ད་གང་ལྟར་གྲོང་ཁྱེར་གཞན་པ་མང་པོ་ཞེ་པོ་ཅིག་གང་ལྟར་འདུག་ར། འོ་དེ་འདྲ་གང་ལྟར་ད་ཅིག་གྲོང་ཁྱེར་ཚང་མ་ད་གང་ལྟར་བེད་ད་ཅིག་ཁོ་ཤུགས་ཆེ་ཆུང་ཅིག་མ་གཏོགས་ཨ་ནི་གཏོར་སྐྱོན་བཏང་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གྲོང་ཁྱེར་ཁ་ཤས་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་དེ་རིང་གང་ལྟར་བེད་གནས་ཚུལ་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་འདི་ད་ལྟ་དེ་གི་གྲོང་ཁྱེར་ཚོ་ནང་ད་ཅིག་གཏོར་སྐྱོན་བཏང་ས་དེ་ཡང་ད་ཅིག་དཔེར་ན་ག་ཟེར་འདི་སྣུམ་ཁང་གལ་ཆེ་བོ་བཟོ་འདྲ། ཨ་ནི་དེ་བཟོ་གྲྭ་གལ་ཆེ་བོ་དེ་འདྲ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དེ་དམག་སྒར་གལ་ཆེ་བོ། ཨ་ནི་དེ་མཉམ་དུ་ད་ལྟ་མཚོན་ཆ་བཞག་ས་དེ་འདྲ་ད་ཅིག་མཛོད་ཁང་གལ་ཆེ་བོ་འོ་དེ་ཚོ་ལ་ད་གང་ལྟར་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་དེ་འདྲ་བཏང་ཡོད་དེ་རིང་གང་ལྟར་བེད་གནས་ཚུལ། ཨ་ནི་དེ་ཙམ་མ་ཡིན་པ་དེ་རིང་གང་ལྟར་བེད་ད་ཅིག་གཏོར་སྐྱོན་ཞིག་བཏང་ཨ་ནི་གང་ལྟར་བེད་ད་ཅིག་མེ་འབར་བསྡད་རྒྱུ་བཟོ་འདྲ། ཡང་མ་གང་ལྟར་བེད་ད་ཅིག་དུ་བ་འཐེན་བསྡད་རྒྱུ་དེ་འདྲ་གང་ལྟར་བེད་པར་གྱི་དང་དེ་འདྲ་གང་ལྟར་བརྙན་ཐུང་མང་པོ་ཞེ་པོ་ཞིག་ད་ཅིག་ སྤྱི་ཚོགས་དྲ་རྒྱ་ནང་ཅིག་འཐེན་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་མདང་དགོང་ད་ལྟ་ཡུཀ་རེན་ངོས་ནས་ཨ་ནི་ཡང་དེ་འདྲ་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤག་ད་དེ་ཡང་དཔེར་ན་མདང་དགོང་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་བཏང་ཚར་རྗེས་ད་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ལམ་སང་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ད་བཏང་འདུག་བ། ད་དེ་དཔེར་ན་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་མི་མེད་གནམ་གྲུ་70་ཙམ་བཏང་། དེ་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་སོགས་མཚོན་ཆ་གཞན་པ་དང་བསྡོམས་ཕལ་ཆེར་40་དེ་འདྲ་ད་ལྟ་ཡུཀ་རེན་དེར་ད་ཅིག་ས་ཁུལ་འདྲ་མ་འདྲ་ནང་ཅིག་བཏང་ཡ་བཟོ་འདྲ། བཏང་ཡ་ཙམ་མ་ཡིན་པ་ད་གང་ལྟར་བས་ད་ཅིག་བཏང་ས་དང་གང་ལྟར་ད་ཅིག་ཡུཀ་རེན་གྱི་ཆུ་མཛོད་གློག་ཁང་དེ་ཚོ་ལ་འདི་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་བཟོ་འདྲ། ཡང་མ་གང་ལྟར་བས་ད་ཅིག་བཏང་ཡོད་དེ་རེད། གང་ལྟར་གསལ་ར་གང་ལྟར་ད་ཅིག་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱེད་རོགས། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་གི་ས་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ག་ལ་ད་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་ཁས་ལེན་ལོག་ཡ་བཟོ་འདྲ། ཡང་མ་གང་ལྟར་ཁོ་གཉིས་བར་ལ་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་ད་ཅིག་གནས་སྟངས་ཅིག་རེད་བ། འོ་དེ་གང་ལྟར་ད་ཁ་སང་དོ་དང་མ་འདྲ་བ་ཞེ་པོ་ཅིག་ཛ་དྲག་པོ། ཨ་ནི་ཞེ་པོ་ཅིག་གང་ལྟར་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་ཆགས་ཏེ། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ཕན་ཚུན་བར་ལ་གཏོར་སྐྱོན་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དམག་ས་ནང་ལ་ཤུགས་ཆེ་བོ་ཞེ་པོ་འཛིང་གི་ད་རྒྱུ་མཚན་དང་གནད་འགག་ཚོ་ད་ག་རེ་ཡིན་མིན་མདང་དགོང་དུ་ལ་ཚན་པ་ད་གང་ལྟར་ད་ལྟ་ཨ་རིའི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་ལབ་རེད་བ། འོ་དེ་འདྲ་གི་གནད་འགག་ཞིག་ལ་གཞིགས་བྱས་གང་ལྟར་ཁོང་ཚོས་བས་ད་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་གི་རེད་ལབ་ཡིན་པ། འོ་དེ་ལབ་པ་ནང་ད་གང་ལྟར་ད་ལྟ་ཚེ་ལ་དེའི་གང་ལྟར་དཀའ་ངལ་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ར་ཤི་ཡ་སོགས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཏོར་སྐྱོན་དེ་ལ་གཞིགས་པའི་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་ལ་ད་ཅིག་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་ལོག་ཡ་མེད་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་དེ་འདྲ་ད་ཅིག་བྱས་ཤག་ད་དེ་དཔེར་ན་ཁས་ལེན་ལོག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་མདང་དགོང་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ཨ་རི་དང་ཨ་ནི་དབྱིན་ཇི་གི་བཏང་རྒྱུ་དེ་ད་ཅིག་མཚོན་ཆ་དང་ད་བེད་སྤྱོད་བྱས་རྗེས་ར་ཤི་ཡ་སོགས་ནང་དུ་གཏོར་སྐྱོན་བཏང་ཤག་ལབ་དེ་འདྲའི་གང་ལྟར་ཁོང་ཚོས་བས་ད་ཅིག་འགྲེལ་བརྗོད་བྱས། འགྲེལ་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དབྱིན་ཇི་དང་ཨ་ནི་ཨ་རི་ལའང་ཕར་གང་ལྟར་ཅིག་སྐྱོན་བརྗོད་བཟོ་འདྲ་ག་ལ་གང་འཚམ་ད་ཅིག་མང་པོ་འདྲ་ཅིག་བྱས་ཏེ། དེ་བཞིན་ད་དེ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་མདང་དགོང་ད་ལྟ་ཚེས་18་ཀྱི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ། ད་དེ་ཡང་ད་མདང་དགོང་དེ་བ་རང་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ད་ཡུཀ་རེན་ཤར་ནང་ལ་ད་ཡུཀ་རེན་གྱི་དེ་ད་ཅིག་གྲོང་གསེབ་ཀྱི་བཟོ་འདྲ་ཡང་མ་ད་གང་ལྟར་དེ་འདྲའི་ཡུཀ་རེན་གྱི་ས་ཁུལ་གཉིས་ཅིག་ཟ་ཚར་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་བཟོ་འདྲ་ཅིག་བྱས་ཏེ། དེ་བཞིན་ད་ཐེངས་འདི་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟ་ཁ་སང་དང་ཚོ་ད་ཅིག་གནས་ཚུལ་ཅིག་ག་རེ་ཐོན་རེད་ཟེར་ན། ད་དེ་ད་དང་ཚོ་ཁ་ས་དེ་ཨོ་སི་ཀྲུ་ལི་ཡ་དེར་ད་མི་སེར་ཅིག་ད་ལྟ་ཡུཀ་རེན་གྱི་ཆེད་དུ་གང་ལྟར་བས་ད་ཅིག་ར་ཤི་ཡ་ལ་ད་ཅིག་འཛིང་གི་ཡོད། འཛིང་ཡ་ཙམ་མ་ཡིན་པ་ད་གང་དེ་གི་མི་དེ་ད་ལྟ་ར་ཤི་ཡ་དམག་མི་ནས་ཟིན་མི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་དེ་བཟོ་བ། འོ་ད་དེ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ལ་ཡང་གནས་ཚུལ་གསར་བ་ཞིག་ག་རེ་ལབ། ད་དེ་གང་ལྟར་ད་དེ་གི་དོན་དག་ཨོ་སི་ཀྲུ་ལི་ཡ་མི་སེར་དེ་ར་ཤི་ཡའི་དམག་མི་ཅིག་བསད་ཡོད་ཟེར་བ། ཡང་མ་གང་ལྟར་ཁོ་བས་ད་ཅིག་ག་ལོ་ད་ཅིག་བསད་ཚར་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་གང་ལྟར་དེང་གི་འདུག་བ། འོ་དེ་འདྲ་གི་ད་གནས་ཚུལ་ལ་གཞིགས་བྱས་ད་མདང་དགོང་དུ་ད་ལྷོ་ཀོ་རི་ཡའི་སྲིད་བློན་ད་ཨལ་པ་ནེ་སི་ངོས་ནས་ད་ཉེན་བརྡ་གི་བཟོ་འདྲ་སྡིགས་ར་བཟོ་འདྲ་ཤུགས་ཆེ་བོ་ཅིག་ག་རེ་རེད། ད་དེ་གང་ལྟར་གནས་ཚུལ་ཐོན་པ་ནང་ད་ནི་གལ་སྲིད་དེ་གི་ད་ཅིག་མི་སེར་དེ་ར་ཤི་ཡས་བསད་ཡོད་ན་དེའི་སྐབས་སུ་ཨོ་སི་ཀྲུ་ལི་ཡའི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་ལོག་པས་ཡང་མ་གང་ལྟར་ཕར་ད་ཅིག་ཡ་ལན་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡིན་པའི་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་ཐེངས་འདི་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་མདང་དགོང་དེ་ད་ཚེས་14་གི་ཉིན་སོགས་ལ་ད་འཇར་མ་ནི་གི་བདེ་སྲུང་བཀའ་བློན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་གང་ལྟར་བས་ད་ཅིག་མཉམ་རུབ་དང་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས་རེད་བ། འོ་དེ་གི་ནང་ལ་ད་འཇར་མ་ནི་གི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ། ད་དེ་གང་ལྟར་ད་ལྟ་གི་ཚེ་ལ་ད་ཡུ་རོབ་ངོས་ནས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཙམ་མ་ཡིན་པ། དེ་གི་མཉམ་དུ་ཡུ་རོབ་ཁོ་རང་སྲུང་སྐྱོབ་བྱེད་ཡག་ཆེད་དུ་ད་བདེ་སྲུང་སྒང་ལ་གང་ལྟར་བས་ད་ཅིག་ཤུགས་ཞེ་པོ་རྒྱག་གི་བཟོ་འདྲ། ཡང་མ་བདེ་སྲུང་སྒང་ལ་གང་ལྟར་སྔར་དང་མ་འདྲ་བའི་གང་ལྟར་བས་ད་ཅིག་འགྱུར་བ་ཞིག་བཏང་དགོས་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་བས་ད་སྐད་ཆ་འདྲ་བོ་ཅིག་བཤད་རོགས། འོ་དེ་ཤུལ་ལ་ད་རྡོག་རྡོག་གང་ལྟར་ད་ཨ་རིའི་ནང་ལ་ད་སྲིད་འཛིན་གསར་པ་ཌོ་ནལ་ཁྲམ་སླེབས། ཨ་ནི་དེ་ཙམ་མ་ཡིན་པར་ཌོ་ནལ་ཁྲམ་གྱི་ངོས་ནས་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལ་ད་ཅིག་ལྟ་སྟངས་བཟོ་འདྲ། ཡང་མ་གང་ལྟར་ཁོང་ཚོ་ལ་ཟིན་པའི་སྲིད་བྱུས་དེ་ད་ད་ལྟ་ང་ད་ལྟ་གི་ཨ་རིའི་སྲིད་འཛིན་བྷའི་ཌེན་ལ་ཁྱོན་ནས་འདྲ་གི་ཡོད་མ་རེད། ད་གང་ལྟར་ཅིག་ད་ཁོང་ཚོ་ངོས་ནས་ད་དེ་རིང་བདེ་སྲུང་སྒང་ལ་པེ་ཤག་མ་བཏང་བཟོ་འདྲ། བདེ་སྲུང་སྒང་ལ་ད་ཅིག་ཤུགས་དེ་ར་མ་རྒྱག་པ་ནི་དེའི་སྐབས་སུ་ཨ་རི་གི་ངོས་ནས་ཡུ་རོབ་སྲུང་སྐྱོབ་བྱས་མ་ད་མིན་པའི་བཟོ་འདྲ། ཡང་མེད་ན་ད་ཡུ་རོབ་སྲུང་སྐྱོབ་བྱེད་ཆེད་དུ་ད་ལྟ་ནེ་ཊོ་ལབ་མཁན་ཅིག་ཚོགས་པ་བཙུགས་རོགས། འོ་དེ་གི་ཚོགས་པ་དེ་ནི་ཨ་ནི་རྦད་དེ་ཨ་རི་འཐེན་པའི་དེ་ད་ཅིག་ཉེན་བརྡ་དེ་འདྲ་གང་ལྟར་ཅིག་བཏང་ཡོད་རོགས། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་འཇར་མ་ནི་ཁོ་ཚོ་ད་ཅིག་མགོ་ཅིག་ཁྲིད་ཡ་བཟོ་འདྲ། ཨ་ནི་ཁོང་ཚོ་ད་ཅིག་གནས་སུ་ཁྲིད་ནས་གང་ལྟར་བས་ད་ཅིག་ གང་ལྟར་ཆུ་མ་ཤོར་སྔོན་ལ་རགས་རྒྱག་ག་བཟོ་འདྲ་ཡང་མ་ཊམ་གང་ཊམ་གྱིས་ཨ་རིའི་སྲིད་འཛིན་འགན་མ་འཁུར་སྔོན་ལ་གང་ལྟར་ད་ཅིག་ཁ་ལོ་ཕེ་ད་ཅིག་ཐབས་ཤེས་བྱས་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འདྲ་གི་ཐབས་ཤེས་བྱས་པ་ནས་ད་ཁོང་ཚོ་ག་རེ་རོགས་བྱེད་ཐུབ་ཀྱི་མིན་དེ་དུང་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དེ་ཡང་རྡོག་རྡོག་གང་ལྟར་ད་ཡུ་རོབ་དེ་ད་ཅིག་བདེ་སྲུང་སྒང་ལ་ཤུགས་རྒྱག་གི་བཟོ་འདྲ། བདེ་སྲུང་སྒང་ལ་གང་ལྟར་ཕེ་ད་ཅིག་པེ་ཤག་བཏང་བ་ལ་དེ་འདྲའི་གང་ལྟར་ཕེ་ད་ཅིག་གླེང་སློང་དེ་འདྲའི་གང་ལྟར་ཕེ་ད་གནད་དོན་ཚོ་སླེབས་སྐབས་སུ་ཡང་དེ་ད་ག་ས་དེ་ཡུ་རོབ་ནང་ལ་ཡོད་རྒྱུ་གི་ཡུ་རོབ་ཀྱི་རྒྱལ་ཁབ་ཚང་མ་ཡང་དེ་ཁོ་ཚོ་ཡང་དེའི་སྒང་ལ་དེ་ཕེ་དེ་ཁ་ལོ་ད་ཁ་གཅིག་གྲགས་ལ་ཡང་གང་ལྟར་ཚང་མ་མཉམ་རུབ་ཀྱི་དེར་ཡང་ཡོང་ཐུབ་ཀྱི་མི་འདུག་བ། ཁ་ཤས་ལ་ན་ད་ཞེ་པོ་བཏང་བ་ཡང་ཁ་ཤས་ལ་ན་ཞེ་དྲག་བཏང་ཡང་བསྡད་པ་ཡོད་མ་རེད། ད་དཔེར་ན་དེ་ཡུ་རོབ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་རྒྱལ་ཁབ་ཚང་མ་བདེ་སྲུང་སྒང་ལ་ཤུགས་ཆེ་བོ་བཏང་བསྡད་པ་ཡོད་ཀྱང་དེ་ཙམ་མ་ཡིན་པ་ཁོང་ཚོ་ངོས་ནས་ད་ནེ་ཊོ་གི་ཚོགས་མི་ཡིན་པ་ཙམ་གྱིས་བདེ་སྲུང་སྒང་ལ་གང་ལྟར་ཕེ་ད་ཅིག་བརྒྱ་ཆ་ག་ཚོད་ཅིག་ཁོང་བཏང་རོགས། འོ་དེ་ཁོང་ཚོས་རྦད་དེ་བརྒྱ་ཆ་དེ་ནས་བརྒལ་ནས་མང་ང་བཏང་གི་ད་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱབ་ར་དེ་ཡང་ད་ག་ཚོད་ཡང་དེ་ལས་ལྡོག་སྟེ་ཚུར་ཕྱོགས་དེ་ལ་ད་ཅིག་ནུབ་ཡུ་རོབ་དང་ཡུ་རོབ་དཀྱིལ་མ་འདི་ཡིན་ར་ཡང་ཁོང་ཚོ་ངོས་ནས་ནེ་ཊོ་གི་ཚད་དེ་ལས་བརྒལ་བཞག་ཆོག་དེ་ལས་དེ་ཚད་དེ་ཡང་ག་ད་ད་ཅིག་བཏང་ཐུབ་ཀྱི་མེད། དེ་འདྲའི་ག་ད་ཕེ་གནས་སྟངས་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ནི་ཡུ་རོབ་ཀྱི་ད་གནད་དོན་དང་ཡུ་རོབ་ཀྱི་བདེ་འཇགས་དེ་འདྲ་སླེབས་སྐབས་སུ་ཡང་ཁོ་རང་ཚོ་དེ་མ་བསྟུན་པ་དང་ག་ད་ཕེ་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་དུས་གང་ལྟར་ཁག་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ད་ཅིག་ཊམ་སླེབས་ཚར་རྗེས་ལ་ན་མཉམ་རུབ་ཀྱི་ལས་ཀ་ག་འདྲ་བྱེད་འདུག་ཨ་ནི་ཁོང་ཚོ་གི་མཉམ་རུབ་ཀྱི་གོམ་པ་ག་རེ་འདྲ་རྒྱག་ཐུབ་མིན་ད་དེ་དུང་ད་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཁ་གསལ་དེ་ད་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་མདང་དགོང་ཐོག་རང་ཕལ་ཆེར་ད་ཚེས་14་གི་ཉིན་སོགས་ལ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ཨ་ནི་ཡང་དེ་ཁ་ལོ་ད་སྐད་ཆ་ཟེར་བ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་དེ་ད་ཁ་སང་དུ་ད་ཨ་རི་གི་སྲིད་འཛིན་གསར་བ་ཌོ་ནལ་ཊམ་གྱི་ངོས་ནས་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་ཤོར་རེད་ཟེར་བ། ཨ་ནི་ཁོ་གཉིས་གང་ལྟར་ཕེ་དཀའ་ངལ་འཕྲད་ཀྱི་ཐུག་ས་གཙོ་བོ་གཅིག་རྦད་དེ་ཁ་ལོ་ད་ཅིག་དེ་ཁ་ལོ་ད་ཅིག་རྒྱུ་རྐྱེན་གཙོ་བོ་གཅིག་རྦད་དེ་ར་ཤི་ཡ་མ་རེད། དེ་ལས་ལྡོག་སྟེ་ནེ་ཊོ་གི་གང་ལྟར་ཕེ་ད་ཅིག་ནོར་འཁྲུལ་ཞེ་པོ་ཤོར་རེད་བ། ཡང་མིན་ན་ཨ་ནི་ཨ་རི་ངོས་ནས་ནེ་ཊོ་རྒྱ་ཆེ་རུ་བཏང་ཡས་དེ་གང་ལྟར་ད་ཅིག་ནོར་འཁྲུལ་དང་དེ་འདྲའི་གང་ལྟར་ཕེ་ཡང་རྒྱུ་རྐྱེན་ཅིག་ལ་བརྟེན་བྱས་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ཤོར་རེད་ཟེར་བ། ཡང་མིན་ན་ར་ཤི་ཡ་ལ་ཡུཀ་རེན་ར་ཤི་ཡ་ངོས་ནས་ཡུཀ་རེན་ལ་བཙན་འཛུལ་དེ་བྱས་པ་རེད་ལབ་དེ་འདྲའི་སྐད་ཆ་ད་ཅིག་ཌོ་ནལ་ཊམ་ཁ་སང་ངོས་ནས་ཅིག་བཤད་འདུག་བ། འོ་དེའི་སྐད་ཆ་དེ་ལ་ད་ཅིག་ལེབ་རོབ་ཀྱིས་ཞེ་པོ་ཞིག་སྟེར་ར་བཏང་ཟེར་བ། སྟེར་ར་བཏང་ཙམ་མ་ཡིན་པ་དེ་རྦད་དེ་བདེན་པ་བདེན་རྐྱང་རེད་ཟེར། འདི་ངའི་གནས་ཚུལ་གྱི་ད་ཅིག་ཁ་ལོ་ད་ཅིག་ད་འགྲིག་གི་ཡོད་ཟེར་བ། ཨ་ནི་དེ་ཏག་ཏག་འདྲ་བོ་རེད་ལབ་དེ་འདྲའི་གང་ལྟར་ཕེ་ད་ཅིག་སྟེར་ར་ཟེར་བ་ཞིག་གང་ལྟར་བཏང་ཟེར་བ། འོ་དེ་ཞིག་ལ་རྡོག་རྡོག་ད་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཟེར་བ། ཡང་མ་གཞུང་གི་དེ་རེད་ད་ཅིག་འགོ་ཁྲིད་མང་པོ་གི་ནས་ད་ཅིག་ཊམ་ལ་ཕར་ད་ཅིག་སྟེར་ར་བཏང་ཟེར་བ། ཡང་མ་ཊམ་གྱི་ཟིན་མེད་སྲིད་ཇུས་ཅིག་ཡར་བ། འོ་དེ་ག་ལ་ཁོང་ཚོ་ཞེ་པོ་ཞིག་དོ་སྣང་བྱེད་ཀྱི་ཡོད། དེ་རེད་ད་རྣམ་འགྱུར་མང་པོ་ཞེ་པོ་ཞིག་གང་ལྟར་བསྟན་འདུག་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ཕྱོགས་གཞན་མ་བཞག་ན་ཡང་ར་ཤི་ཡའི་ངོས་ནས་ད་ཅིག་ཊམ་ལ་མགོ་སྐོར་བཏང་ཡང་ཐབས་ཤེས་དེ་འདྲ་བྱེད་ཀྱི་མེད་ཐམས་ཅད་གང་ལྟར་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་མགོ་སྐོར་བཏང་ཐུབ་ཀྱི་ཡོད་མེད་དུང་ད་དང་ཚོ་ད་ཅིག་ཊམ་དང་པུ་ཏིན་ཐུག་ཚར་རེད་རྗེས་ལ་ཨ་ནི་ཁོང་ཚོ་གིས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་མ་གང་ལྟར་དེའི་དཀའ་ངལ་དེ་ཐག་གཅོད་ག་རེ་བྱེད་མིན་ད་དེ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་གོ་སོང་། ད་དེ་ད་ལྟའི་ཆ་ལ་ཕེ་དང་གཙོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་བསྡད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་གཙོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ད་མདང་དགོང་དུ་ད་ཨི་ཟི་རལ་གཞུང་དང་ཨ་ནི་ཧ་མ་སི་གཉིས་བར་ལ་གང་ལྟར་ཕེ་ད་ཅིག་གྲོས་བསྡུར་བྱས་ཟེར་བ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་བར་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་དེ་སེལ་ཐུབ་པའི་ད་དེ་འདྲའི་རེ་བ་ཡོད་གང་ལྟར་ད་ཅིག་གནས་ཚུལ་ཅིག་ཐོན་རོགས། འོ་དེ་འདྲའི་གནས་ཚུལ་ཐོན་པ་ནང་ལྟ་ཡི་ད་དེ་རིང་དུ་དེ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་གང་ལྟར་ད་དེ་རིང་དུ་ཁོ་གཉིས་གང་ལྟར་ཕེ་ན་ད་ཅིག་མུ་མཐུད་གང་ལྟར་ཕེ་ད་ཅིག་གྲོས་བསྡུར་བྱས་རོགས། ཨ་ནི་མུ་མཐུད་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གང་དེ་གི་གྲོས་བསྡུར་དེ་ག་ལ་གང་འཚམ་ད་ཅིག་ཁ་ལོ་ད་ཅིག་མཇུག་སྒྲིལ་འགྲོ་ཡོད་པའི་བཟོ་འདྲ། ཡང་མ་དེ་གི་གང་ལྟར་ད་དཀའ་ངལ་སེལ་གང་ལྟར་ཕེ་ཐག་གཅོད་བྱེད་རོགས། འོ་དེ་ཐག་གཅོད་དེ་གང་མགྱོགས་མགྱོགས་བྱེད་ཐུབ་ཀྱི་ཡོད། ཐུབ་པའི་རེ་བ་ཡོད། དེ་རིང་གང་ལྟར་ཕེ་གནས་ཚུལ་ཐོན་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་རིང་དུ་ལམ་སང་དེ་གང་ལྟར་ཕེ་ད་ཅིག་ག་ལ་གནས་ཚུལ་དེ་ཐག་གཅོད་བྱེད་མ་ཐུབ་ས་གཙོ་བོ་ཅིག་ད་རྡོག་རྡོག་གང་དེ་ད་ལྟ་ཟེར་ལ་ཧ་མ་སི་དང་ཨི་ཟི་རལ་གཉིས་ཆའི་ངོས་ནས་གང་ལྟར་ད་ཅིག་ཁོ་རང་གཉིས་ཀྱི་བསྟན་རྒྱུ་གི་དེར་ཆ་རྐྱེན་བཟོ་རོགས། ཡང་མ་གང་ལྟར་ཕེ་ད་ཅིག་ཕན་ཚུན་བར་ལ་གང་ལྟར་ད་ཅིག་གྲོས་བསྡུར་བྱས་གང་ལྟར་ཕེ་ད་ཅིག་ཡིག་ཆ་བཟོ་མང་པོ་རེད་བ། འོ་དེ་ཚོ་གང་ལྟར་ད་ལྟའི་ཆ་ཁོ་རང་གཉིས་ཆ་ཕེ་དེ་ཞིབ་ཚགས་དོན་ད་ལྟ་དེ་ལ་ད་རྡོག་རྡོག་བཤད་ན། དུས་ཚོད་ཀྱི་ཁྱད་པར་ཞིག་མ་གཏོགས་ད་ཕལ་ཆེར་དེ་རིང་དགོང་དག་ཡང་མ་ད་སང་ཉིན་གནངས་ཉིན་སོགས་ལ་ཨ་ནི་ཁོ་གཉིས་གང་ལྟར་ད་ཅིག་ ཕན་ཚུན་བར་ལ་ད་ཅིག་མོས་མཐུན་བྱེད་ཐུབ་ཡོད་ཟེར་བ། ཡང་མ་ཧ་ད་ཕན་ཚུན་བར་ལ་ད་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་པའི་དེ་འདྲ་ཡང་པའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་ཨ་ནི་དེ་གི་མཉམ་དུ་ད་གལ་སྲིད་དེ་རིང་དུ་བ་ཡིན་ན་རེམ་ད་ལྟ་སང་ཉིན་དུ་བ་ཨ་ནི་ཁོ་གཉིས་པས་ད་ཅིག་ཐག་གཅོད་བྱེད་ཐུབ་ཡ་ན་ཨ་ནི་ད་ཁོང་ཚོ་གང་ལྟར་བས་ད་ཅིག་དཀའ་ངལ་སེལ་སྟངས་ཀྱི་ད་ཅིག་ཐབས་ལམ་ཟེར་བ། ཡང་མ་གང་ལྟར་དཀའ་ངལ་སེལ་སྟངས་གང་ལྟར་བས་ད་ཅིག་ལམ་པ་ཞིག་རོ། འོ་དེ་ག་རེ་ཟེར་ན། ད་ལབ་ཡ་དང་གི་དང་པོ་ལ་མ་ག་ཚོ་བང་རིམ་གཉིས་ར་འདུག་ལ་བ། འོ་དེ་དེ་ནི་ད་བང་རིམ་དང་པོ་འདི་ལ་ད་ད་ཧ་མ་སི་ངོས་ནས་ད་ཨི་ཟི་རལ་གྱི་ག་ཚོད་དེ་ཧ་མ་སི་ཟིན་གྱི་དེ་ཨི་ཟི་རལ་གྱི་མི་མང་34བང་རིམ་དང་པོ་སླེབས་ལ། ཨ་ནི་དེ་མཉམ་དུ་ད་ཨི་ཟི་རལ་ངོས་ནས་ད་ཧ་མ་སི་གི་ཟིན་ག་ཚོད་དེ་ཨི་ཟི་རལ་གྱི་ཟིན་གྱི་དེ་ད་ཅིག་ཧ་མ་སི་གི་ད་ཚོགས་མི་ཟེར་བ་ཧེ་མ་ད་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་1000ལ་བརྒལ་བ་དེ་གང་ལྟར་ད་ཅིག་སླེབས་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་འདི་དེ་ད་མི་མང་1000ཟེར་ནང་ལ་ཨ་ནི་ཁ་ཤས་ཏིག་ཙམ་ད་ཅིག་བཙོན་པ་ཞེད་སྣང་ཚ་བོ་དེ་ར་ཡང་མ་ནི་ཁ་ཤས་པས་དེ་ད་ཅིག་ལོ་མང་པོ་གང་ལྟར་ད་ཅིག་ཨི་ཟི་རལ་གྱི་བཙོན་ཁང་ནང་བསྡད་རྒྱུ་དཔེར་ན་ཁ་ཤས་དེ་ལོ་15དེ་གང་ལྟར་ཨི་ཟི་རལ་བཙོན་ཁང་ནང་བསྡད་རྒྱུ་དེ་གང་ལྟར་ད་ཅིག་སླེབས་ཡིན་པ་ཡང་དེ་འདྲ་གང་ལྟར་བས་ད་ཅིག་ཁོ་ཚོ་ཁས་ལེན་སོགས་ཅིག་བྱས། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་མ་འོངས་པ་འདི་གྷ་ཟ་དེ་གང་འདྲ་འཛིན་སྐྱོང་བྱེད་འོས་ལ་ཉེ་དེ་ག་ལ་གང་ལྟར་ཁོ་ཚོ་བས་ད་ཅིག་གང་ལྟར་ཐག་བཅད་ད་བྱུང་སོང་ཡང་དེ་ག་ལ་གང་ལྟར་ད་གྲོས་བསྡུར་བྱས་མི་དེ་རེད། ད་གནས་ཚུལ་དེ་རེད། དེ་ཡང་རྡོག་རྡོག་གང་ལྟར་མ་འོངས་པ་གྷ་ཟ་གང་འདྲ་འཛིན་སྐྱོང་བྱེད་ལ་རྡོག་རྡོག་ཤུགས་ལ་ད་དེ་ག་རེ་ཟེར་ན། ད་མ་འོངས་པ་གྷ་ཟ་དེ་ཧ་མ་སི་གིས་འཛིན་སྐྱོང་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཨ་ནི་གལ་སྲིད་ཧ་མ་སི་གིས་འཛིན་སྐྱོང་མ་བྱས་ན་དེ་སྐབས་སུ་ད་ཚོགས་པ་གཞན་མ་སུ་གིས་འཛིན་སྐྱོང་བྱེད་ཀྱི་རེད། ཡང་མིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་ཡོད་རྒྱུ་དེ་ད་ཅིག་པེ་ལི་སི་ཐན་གྱི་གཞུང་ཅིག་རེད་བ། འོ་དེ་གིས་འཛིན་སྐྱོང་བྱེད་ཀྱི་རེད་བྱེད་ཀྱི་མ་རེད་ར། འོ་དེ་ཚོ་ག་ལ་གང་ལྟར་བས་ཁོང་ཚོ་ད་ཅིག་གྲོས་བསྡུར་བྱས་ཡིན་པས་སོ་ར། ཨ་ནི་དེ་ཚོ་ག་ལ་གང་ལྟར་བས་ད་ཅིག་སྐད་ཆ་བཤད་ཡིན་པའི་དེ་འདྲ་ཡང་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ། ད་ལྟ་གྷ་ཟ་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་གང་ལྟར་བས་ད་ཅིག་ས་མཚམས་རེད་བ། འོ་དེ་གི་ད་ལྟ་ཅིག་ད་ལྟ་ག་ཟེར་གྷ་ཟ་ཤར་དང་ཨ་ནི་གྷ་ཟ་བྱང་ཟེར་ནང་ལ་ད་ལྟ་ཨི་ཟི་རལ་གྱི་ས་ཆ་དང་ཨ་ནི་གྷ་ཟ་གཉིས་བར་ལ་ཕལ་ཆེར་ད་ཅིག་ཀི་ལོ་མི་ཊར་800དེ་རང་དེ་བས་ད་ཅིག་བར་ཐག་དེར་བཞག་ཡོད་རེད་བ། འོ་དེ་འདྲའི་སྒང་ལ་ཡང་ཁོ་ཚོ་བས་ད་ཅིག་གྲོས་བསྡུར་བྱས། ཨ་ནི་དེ་ཙམ་མ་ཡིན་དེ་གི་མཉམ་དུ་ད་ལྟ་གྷ་ཟ་དང་ད་ལྟ་ཨི་ཇིབ་གཉིས་ཀྱི་ས་མཚམས་ནང་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ཡོད་བ། ད་དཔེར་ན་དེ་གི་ས་མཚམས་དེ་མིང་ལ་ད་ལྟ་ཧྥི་ལི་ཏྲ་བི་ཀོ་རི་ཌོར་ལབ་མཁན་དེ་རིགས་ཀྱི་ས་མཚམས་རེད་བ། འོ་དེའི་ནང་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ཡོད་རེད་བ། འོ་དེ་གི་དམག་མི་ཚོ་ད་གང་ལྟར་ཅིག་ཕྱིར་འཐེན་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་དེ་ཚོ་སྒང་ལ་ད་གང་ལྟར་ཁོ་ཚོ་བས་ད་ཅིག་གྲོས་བསྡུར་བྱས་ཡོད་ཟེར་བ། ཡང་མ་གང་ལྟར་ད་ཐག་གཅོད་བྱས་ཡིན་པ་དེ་ད་དེ་གང་ལྟར་དེ་ག་རེ་ཟེར་དེ་ད་བང་རིམ་དང་པོ་ནང་ལ་ད་ཅིག་ཚིག་སྦྱོར་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་བང་རིམ་དང་པོ་གི་འགྲོ་སྟངས་དང་གང་ལྟར་བས་ད་ཅིག་ཕན་ཚུན་བར་ད་གྲོས་བསྡུར་བྱས་ཟེར་བ། འོ་དེ་ཕལ་ཆེར་ད་ཅིག་བྱེད་ཐུབ་པའི་རེ་བ་ཡོད་ཟེར་བ། ཡང་མ་དེ་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཕྱོགས་གཉིས་ཆས་གང་ལྟར་ཁས་ལེན་བྱེད་འདོད་པ་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཐོན་གྱི་འདུག་རོ། ད་ཡིན་ན་དེ་དེ་བ་ནང་ད་ཡིག་ད་དེ་ལེགས་གྲུབ་ཡོང་གི་ཡོད་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཕྱིར། ཨ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་ད་ལྟ་ཅིག་ཐག་གཅོད་ཅིག་བྱེད་ཐུབ་པའི་རེ་བ་ཡོད་པའི་བཟོ་འདྲ། ཨ་ནི་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་མོས་མཐུན་བྱེད་ཐུབ་པའི་དེ་རེད་གང་ལྟར་ད་ཅིག་རེ་བ་ཞིག་གང་ལྟར་སླེབས་རེད་བ། འོ་དེ་གི་རེ་བ་ཡོང་གི་ད་ཐུག་ས་གཙོ་བོ་དེ་ད་ད་ལྟ་གི་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་ལ་ཐུག་གི་ལབ་འདི་ག་རེ་ཟེར་ན་ད་སྤྱིར་བཏང་ད་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཆབ་སྲིད་སྒང་ནས་ལྟ་བ་དྲག་པོ། ཨ་ནི་རྒྱལ་ཞེན་ཆེ་བོ་ཚོའི་ངོས་ནས་ཧ་མ་སི་མཉམ་དུ་སྐད་ཆ་བཤད། ཨ་ནི་ཧ་མ་སི་མཉམ་དུ་གྲོས་བསྡུར་བྱས་འདོད་པ་རྩ་བ་ཉིད་ནས་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་དེ་རིང་དུ་ད་ཅིག་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཅིག་སྐད་ཆ་བཤད་ཀྱི་ད་ཅིག་གྲོས་འཆར་ཟེར་བ། ཨ་ནི་དེ་རིགས་ཀྱི་ཐབས་ལམ་ཟེར་བ། འོ་དེ་གི་ཐབས་ལམ་ད་སྤྱིར་བཏང་ཁ་སང་དུ་ཨ་ནི་ད་ཁོས་ཡ་ཁོས་རེད། ད་ཨ་རིའི་སྲིད་འཛིན་བྷའི་ཌེན་ཡིན་ན་དེའི་སྐབས་སུ་དེ་ཐབས་ལམ་དེ་ལམ་ལྷོང་བྱུང་མ། དེ་ལམ་ལྷོང་མ་བྱུང་ཐུག་ས་གཙོ་བོ་དེ་ད་ཨི་ཟི་རལ་གྱི་དེ་རེད། ད་ཅིག་རྒྱལ་ཞེན་ཆེ་བོ་དང་ཨ་ནི་ཆོས་ལུགས་ག་ཚོད་དེ་ཆབ་སྲིད་སྒང་ལྟ་བ་དྲག་པོ་ཁོང་ཚོས་གང་ལྟར་བས་ད་ཅིག་བཀག་འགོག་བྱས་ཟེར་བ། ཨ་ནི་ཁོང་ཚོ་གིས་ད་གང་ལྟར་བས་བཀག་བྱས་ཨ་ནི་དེ་ལམ་ལྷོང་བྱུང་ཡོད་མ་རེད། ད་ཡིན་ན་ད་ལྟ་ཚེ་ལ་ཁོང་ཚོས་བཀག་མ་དེ་ཐུག་ས་གཙོ་བོ་ཅིག་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་ངོས་ནས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་ཅིག་གནོན་ཤུགས་ཞེ་པོ་སྤྲད་ཟེར་བ། ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་ཅིག་ཉེན་བརྡ་ཞེ་པོ་བཏང་ལ། ད་རྡོག་རྡོག་གང་ལྟར་ཁྲམ་ཁོ་རང་ཨ་རིའི་སྲིད་འཛིན་གྱི་འགན་མ་འཁུར་སྔོན་ལ་འདི་དཀའ་ངལ་དེ་ཡིན་གཅིག་མིན་གཅིག་སེལ་ཐུབ་ཀྱི་ཡོད། ཨ་ནི་དེ་སེལ་མ་ཐུབ་པ་ན་མ་འོངས་པ་ད་ཅིག་དེ་ལ་གཞིགས་པའི་ཁྲམ་ངོས་ནས་ད་ཅིག་ཨི་ཟི་རལ་ལ་སྲིད་ཇུས་ཟིན་མེད་ཡང་སྲིད་ཇུས་ཤིག་ཟིན་མེད་ཡོད། ཡང་མེད་ན་དེ་སེལ་ཐུབ་པ་ན་ནི་དེ་ལ་གཞིགས་པའི་ད་ཅིག་ཁྲམ་གྱི་དེར་ད་ཅིག་སྲིད་ཇུས་གཞན་མ་ཞིག་ཟིན་མེད་མེད་དེ་གང་ལྟར་བས་ད་ཅིག་ཉེན་བརྡ་དེར་བཏང་ཡོད་ཟེར་བ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གནོན་ཤུགས་ཤིག་འོག་གི་ཐོག་ནས་ཨ་ནི་ད་གནོན་ཤུགས་ཅིག་གི་ཁྲོད་ནས་ཨ་ནི་ད་ལས་གང་ལྟར་བས་ད་ཅིག་གྲོས་བསྡུར་དེ་ད་ལེགས་གྲུབ་ཡོང་བའི་རེ་བ་ཡོད་ཟེར་བ། ཡང་མ་གང་ལྟར་བས་ད་ཅིག་ཐག་གཅོད་ཡོང་བའི་གང་ལྟར་ད་ཅིག་རེ་བ་དེ་བྱུང་བ་རེད་ལ། ཡང་དེ་འདྲ་གང་ལྟར་བས་ད་ཅིག་གླེང་སློང་བྱེད་མཁན་ཟེར་བ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་བཤད་མཁན་ཅིག་གང་ལྟར་ཅིག་ཡོང་ཟེར་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་རྡོག་རྡོག་གང་ལྟར་ད་ཅིག་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་དེ་ག་ལ་གང་འཚམ་ད་ཅིག་མི་ཞེད་སྣང་ཚ་བོ་ལའོ་རེམ་ཏིག་གང་ལྟར་ད་ཅིག་དམིགས་བསལ་བ་ར་ཡིན་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ག་ཟེར་དེ། ད་ལྟ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་གཙོ་ ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་གནད་དོན་ག་ཟེར་དེ་ད་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ཕྱིའི་རྒྱལ་ཁབ་ཀྱི་ས་ཆ་དང་ད་ས་ཆ་ལ་ཡང་ད་ལྟ་ཕྱིའི་རྒྱལ་ཁབ་ད་རྒྱལ་ཁབ་ད་ལྟ་གྷི་རིན་ལན་ལབ་མཁན་དེ་ད་ལྟ་ཨ་རི་གི་ཉོ་ཡ་ཡིན་པ་དེ་རེད། གང་ལྟར་བས་ད་ཅིག་སྐད་ཆ་ཅིག་གང་ལྟར་བཤད་སོང་བ། འོ་དེ་གི་སྐད་ཆ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ད་ལྟ་ཨ་རི་གི་གྲོས་ཚོགས་ངོས་ནས་ད་དེ་གང་ལྟར་བས་ད་ཅིག་ཁྲིམས་བཟོས་སོང་བ། ཁྲིམས་ཅིག་བཟོ་ཡ་ཆེད་དུ་གང་ལྟར་བས་ད་ཅིག་གྲོས་འཆར་ཅིག་ཁུར་ཡོང་གི་འདུག་ལབ། ད་རྡོག་རྡོག་གང་ལྟར་ད་ག་ཟེར་དེ་ད་ཊམ་གྱི་ངོས་ནས་ད་གྷི་རིན་ལན་ས་ཆ་དེ་ད་ཅིག་ཉོ་ཡ་སོང་བ། ཨ་ནི་ཉོ་ཡ་ཙམ་མ་ཡིན་པ་ད་གང་དེ་གི་ས་ཆ་དེ་ཅིག་ཨ་རིའི་འོག་ལ་བཅུག་ཡའི་ཆེད་དུ་ག་ད་དམག་ཅིག་བེད་སྤྱོད་བྱས་ན་ད་དེའི་སྐབས་སུ་ཊམ་ལ་100%་གང་ལྟར་ད་ཅིག་ཨ་རི་གི་གྲོས་ཚོགས་ནང་ནས་གསུམ་ཆ་གཅིག་གི་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་ད་ཊམ་ལ་དགོས་ཡོད་ལ། གལ་སྲིད་འདི་གི་རྒྱབ་སྐྱོར་དེ་མེད་པ་ན་ཊམ་གྱིས་དེ་ད་ཉོ་ཡ་སོང་བ། ཉོ་ཡ་ཙམ་མ་ཡིན་པ་ག་ད་ད་ཅིག་ལམ་པ་གཞན་མ་ཞིག་བཏང་ལམ་པ་གཞན་མ་ཞིག་བཙལ་བྱས་ཨ་ནི་དེ་གང་ལྟར་ད་ཅིག་ཨ་རིའི་འོག་ལ་བཅུག་ཐུབ་པ་དེ་ཁག་པོ་ཞེ་པོ་ལ་རོ། དེར་སོང་ད་ད་དུང་གང་ལྟར་གྲོས་ཚོགས་ནང་ནས་ཨ་ནི་གྲོས་ཚོགས་ཚོགས་མི་གསུམ་ཆ་གཅིག་ཙམ་ད་ཅིག་རྒྱབ་སྐྱོར་ཅིག་དགོས་ཡོད་འདུག་རོ། འོ་དེ་འདྲ་གི་གནད་འགག་ལ་གཞིགས་བྱས་ད་མདང་དགོང་དུ་ང་ཚོ་དེ་ཚེས་14་ནང་ལ་ད་གྲོས་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་ད་ཅིག་སྤྱི་མཐུན་ཚོགས་པའི་ཚོགས་མི་ཚོའི་ངོས་ནས་ད་དེ་འདྲའི་གྲོས་འཆར་ཞིག་ཁུར་ཡོད་འདུག་ད་དཔེར་ན་དེ་གི་གྲོས་འཆར་དེ་གི་མིང་ལ་ Make Greenland Great Again Act ལབ། ད་སྤྱིར་བཏང་ད་དེ་ཌོ་ནལ་ཊམ་གྱི་རྦད་དེ་ཆབ་སྲིད་ཀྱི་འབོད་སྒྲ་གལ་ཆེ་དེ་ Make America Great Again ལབ་དེ་རེད། གང་ལྟར་བས་ད་ཅིག་ཨ་རི་དེ་འགོ་ནས་སྟོབས་ཆེ་བོ་བཟོ་ལབ་དེ་རེད། གང་ལྟར་ཁོ་རང་རྦད་དེ་ཅིག་ཆབ་སྲིད་ཀྱི་འབོད་སྒྲ་ཅིག་ཁུར་ཡོད་རེད་བ། འོ་དེ་ནང་ད་གི་ད་དེ་འདྲ་ག་ཟེར་དེ། ད་ལན་ཁོང་ཚོ་གི་ད་གྲོས་འཆར་ནང་ལ་ Make Greenland Great Again དོ་དོ་བྱས་ན་ད་གྷི་རིན་ལན་དེ་འགོ་ནས་སྟོབས་ཆེ་བོ་བཟོ་དགོས་ལབ་འདི་རེད། ག་ད་བས་ད་ཅིག་ད་གྲོས་འཆར་མ་འདི་རེད། ག་ད་གྲོས་འཆར་ཅིག་གང་ད་ཅིག་ད་གྲོས་འཆར་རེད་བ། འོ་དེ་འདྲ་ཅིག་གང་ད་ཁོང་ཚོ་ད་ཅིག་ཁུར་བྱས་རེད་བ། འོ་ད་དེ་ཁུར་ཡ་ཙམ་མ་ཡིན་པ་འདི་གང་ད་ད་ཅིག་གྲོས་འཆར་དེ་ད་ཌོ་ནལ་ཊམ་ཨ་རི་གི་སྲིད་འཛིན་ཆགས་ཚར་རྗེས་ལ་ལམ་སང་གང་ད་བས་ད་ཅིག་ཁྲིམས་བཟོ་ཡ་གི་དེ་རེད། གང་ད་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་དེ་རེད། གང་ད་ད་གནས་ཚུལ་ཅིག་གང་ད་ཅིག་དེང་ད་དང་རྡོག་རྡོག་གང་ད་ད་སྤྱི་མཐུན་ཚོགས་པ་གི་ངོས་ནས་ཌོ་ནལ་ཊམ་གྱི་དེར་ད་ཅིག་གྷི་རིན་ལན་དེ་ཨ་རིའི་འོག་ལ་བཅུག་ཡ་དེ་སྒང་ལ་རྒྱབ་སྐྱོར་བྱས་ཡོད་རེད། རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་དེ་གང་ད་ཁ་ལོ་ད་དེ་གང་ད་དེ་གི་སྒང་ལ་གང་ད་ད་ཅིག་ཌོ་ནལ་ཊམ་གྱི་ཐག་གཅོད་གལ་ཆེ་བོ་བྱེད་ཐུབ་པའི་ཆེད་དུ་ཨ་ནི་ཁོང་ཚོ་དེ་རིང་གང་ད་ད་ཅིག་ཁྲིམས་འཆར་ཁོས་བཟོ་ཨ་ནི་དེ་འདྲ་ཁྲིམས་འཆར་ཁོས་ཙམ་མ་ཡིན་པ་ཨ་ནི་དེ་གི་ཁྲིམས་དེ་100%་གང་ད་ད་ཅིག་ཁྲིམས་འཆར་གྱི་རེ་བ་ཡོད་ལ། ད་དེ་རེ་བ་དེ་ག་རེ་ཟེར་ན་ད་ད་ལྟ་ཟེར་ལ། ཁར་སང་དུ་དེ་ཨ་རི་གི་གྲོས་ཚོགས་ནང་ལ་མང་མོས་དེ་ད་ག་ལ་གང་འཚམ་དེ་སྤྱི་མཐུན་ཚོགས་པ་ཆགས་རོགས། ད་དེ་སྐབས་སུ་དམངས་གཙོ་ཚོགས་པ་ངོས་ནས་ད་དེ་ལ་དེ་གི་ཁྲིམས་འཆར་དེ་ཕར་ད་ཅིག་བཀག་འགོག་ཞིག་བྱས་སོང་རོགས། ཨ་དེ་གི་ཁྲིམས་འཆར་དེ་ཅིག་བཀག་ཐུབ་པ་དེ་ཞེ་པོ་གང་ལྟར་ཁག་པོ་རེད་རོགས། འོ་དེར་སོང་ཙང་ད་དེ་ཁྲིམས་འཆར་ཆགས་ཡི་ད་རེ་བ་ཞེ་པོ་ཡོད་བ། དེ་རེ་བ་ཡོད་ཙམ་མ་ཡིན་པ་དེ་ཁྲིམས་འཆར་ཆགས་ཚར་རྗེས་ལ་ད་ཌོ་ནལ་ཊམ་གྱིས་ཐབས་ལམ་ག་རེ་ནས་བཏང་ཆོག་གི་ལ། ད་གང་ལྟར་གྷི་རིན་ལན་ཚུར་ཉོ་ཡ་སོང་ཉོ་ཡ་ཙམ་མ་ཡིན་པ་ད་གང་ལྟར་གྷི་རིན་ལན་ཨ་རིའི་མངའ་འོག་ལ་བཅུག་ཡ་ཆེད་དུ་ད་ཐབས་ཤེས་ག་རེ་བཏང་ན་ད་ཅིག་འགྲིག་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་དེ་རེད། གང་ལྟར་ཅིག་དེང་རོགས་ཚུལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་གྷི་རིན་ལན་དེ་ད་ཅིག་ཉོ་ཡ་ཡིན་པའི་བཟོ་འདྲ་ཉོ་ཡ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་འོག་ལ་བཅུག་གི་ཡིན་ལབ་མཁན་སྐད་ཆ་དེ་ད་ག་སྐད་ཆ་ཞིག་དེ་མ་ཡིན་པ་དེ་ལས་ལྡོག་ད་དེ་གནད་འགག་ཞེ་པོ་འདི་ཞེ་པོ་ཅིག་ད་ཅིག་གལ་ཆེ་བོ་ཆགས་ཡོད། གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་དེ་ཞིག་ལ་རྡོག་རྡོག་ད་གང་ལྟར་ད་མ་འོངས་པ་ཨ་རི་དང་རྒྱ་མི་གཉིས་བར་གྱི་ཁ་ལོ་ད་ཅིག་འགྲན་བསྡུར་ཨ་ནི་ཁོ་གཉིས་གང་ལྟར་དཀའ་ངལ་དེ་ཤུགས་ཆེ་རུ་ཞེ་པོ་འགྲོ་ཡ་མེད་གཏན་འཁེལ་ཚར་བ་རོ། འོ་དེ་འདྲ་གི་གནད་འགག་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ཨ་རི་གང་ལྟར་ད་ད་ལྟ་ནས་གང་ལྟར་བས་ཅིག་གྲ་སྒྲིག་བྱས་སོང་ར། ཨ་ནི་ད་ལྟ་ནས་གང་ལྟར་བས་ད་ཅིག་ད་འཆར་གཞི་ཞིག་བཏིང་དགོས་ད་གསལ་བོ་གསལ་རྐྱང་རེད་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་དེ་ལ་ཨ་རི་དང་རྒྱ་མི་གི་འགྲན་བསྡུར་ནང་ལ་ད་རྒྱ་མི་ལ་རོགས་པ་ཤུགས་ཆེ་ཤོས་དེ་ར་ཤི་ཡས་བྱས་ཡོད་རེད་བ་རོ། འོ་དེ་འདྲའི་སྐབས་སུ་ད་གྷི་རིན་ལན་ལབ་མཁན་ཚོ་ར་ཤི་ཡ་དང་རྒྱ་ནག་ཚོ་ལ་ཐད་ཀར་འབྲེལ་བ་ཞེ་པོ་བྱས། ཨ་ནི་ཁོ་ཚོ་ལ་འདི་ས་ཆ་དེ་ཚོ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་ནས་ད་ད་ལྟ་ནས་གང་ལྟར་ཨ་རི་གིས་འདི་ས་ཆ་དེ་ཅིག་ཉོ་ཚར་ན་འདི་ཨ་རི་ལ་ཞེ་པོ་ཁེ་བཟང་ཨ་ནི་ཨ་རི་ལ་དཔེ་དེ་རྒྱལ་ཁ་ཞེ་པོ་ཐོབ་རྒྱུ་རོ་ཅིག་ཆགས་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ད་ལྟའི་ཆར་ད་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ཤེས་བྱས་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་དགོས་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ཟེར་ན་ད་ཨ་རི་གི་གྲོས་ཚོགས་ནང་ལ་ཁྲིམས་གསར་བ་བཟོས། ཨ་ནི་ཁྲིམས་གསར་བ་བཟོ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་ཁྲིམས་དེ་གིས་ཌོ་ནལ་ཊམ་ལ་གང་ལྟར་བས་ད་ཅིག་ཐོབ་ཐང་ཚང་མ་སྤྲད་སོང་ར། ཨ་ནི་དབང་ཆ་ཚང་མ་སྤྲད་ཡིན་པ་ལ་གང་ཡིན་ན་ཡང་ད་དེའི་སྐབས་སུ་ད་གྷི་རིན་ལན་ལབ་མཁན་གྱི་ད་ཅིག་ད་གང་ཚོ་དེ་ག་རེ་ཟེར་ད་རང་སྲིད་རང་སྐྱོང་གི་ས་རྒྱལ་ཁབ་དེ་ད་རྒྱལ་ཁབ་རུ་ག་ད་དེ་འདྲའི་མངའ་ཁུལ་རོ་དེ་གི་ས་ཆ་དེ་དང་དེ་གི་ས་ཆ་ཕེ་ག་ད་བདག་པོ་རྒྱག་མཁན་ད་ཌེན་མག་གཉིས་ཀྱི་ངོས་ནས་ད་ཌོ་ནལ་ཊམ་ལ་བཙོང་གི་རེད་མ་རེད་ལབ་མཁན་དེ་ད་ད་ལྟའི་ཆར་ཡང་དྲི་བ་ཆེ་བོ་རེད་བ། ད་སྤྱིར་བཏང་ད་དང་པོ་ཌོ་ནལ་ཊམ་དེ་སྐད་ཆ་དེ་བཤད་ཚར་རྗེས་ལ་ཌེན་མག་དང་གྷི་རིན་ལན་གཉིས་ཆས་གང་ལྟར་ཅིག་བཙོང་བའི་འདོད་པ་མེད་རྣམ་འགྱུར་དེ་བསྟན་གྱི་འདུག་བ། གང་ལྟར་ད་ཅིག་དཔེར་ན་ཌེན་མག་གི་ལབ་ཡ་བྱས་ཌེན་མག་གི་ད་སྲིད་བློན་གྱི་ལབ་ཡ་བྱས་ན་ད་གྷི་རིན་ལན་ལབ་མཁན་དེ་ཨ་རིའི་འོག་ལ་འཛུལ་ཡང་མ་ཌེན་མག་འོག་ལ་མུ་མཐུད་བསྡད་མ་བསྡད་དེ་ གྷི་རིན་ལན་ཁོ་རང་གི་ཐོབ་ཐང་རེད་ལབ། དེ་མ་གཏོགས་གཅིག་གིས་དྲག་པོ་བྱས་གཅིག་གིས་ག་ད་ཕེ་དེ་ཁ་ལ་ང་ཚོ་ད་དེ་འདྲའི་ཅིག་བཙན་བཀའ་དེར་བཏང་ནས་ལེན་ཐུབ་དེར་གལ་ཡོད་མ་རེད། ཨ་ནི་དེ་ད་ལྟ་ཌེན་མཱག་གིས་དེ་འདྲ་ལབ་ཙམ་མ་ཡིན། དེ་མཉམ་དུ་ད་ལྟ་གྷི་རིན་ལན་གྱི་དེ་རེད་སྲིད་བློན་དེ་སྐད་ཆ་ད་རང་བཤད་འདུག་ང་ཚོ་གྷི་རིན་ལན་འདྲ་བཤད་ན་ང་ཚོ་གྷི་རིན་ལན་ལ་བདག་སྐྱོང་མ་གཏོགས་ཨ་རི་ལ་བདག་སྐྱོང་འདྲ་བོ་དང་ཨ་ནི་ཌེན་མཱག་ལ་བདག་སྐྱོང་དེར་གལ་མ་རེད་ལབ་དེ་རེད་ག་ད་སྐད་ཆ་དེ་ར་ཅིག་བཤད་རོགས། འོ་དེ་ར་སོང་ཙང་ད་དེ་ག་རེ་ཟ། ད་དེ་ཌོ་ནལ་ཊམ་གྱིས་ཉོ་ཐུབ་ཀྱི་ཡོད་དམ་མེད་ད་ལྟ་ཐུང་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ཌོ་ནལ་ཊམ་གྱི་ངོས་ནས་ད་གྷི་རིན་ལན་ཉོ་ཡ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་བཞི་པ་དེ་ག་རེ་སྐོར་ད་དེ་ད་ཁ་སང་དུ་ད་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱི་ངོས་ནས་ད་ལྷོ་ཀོ་རི་ཡའི་ནང་ལ་ད་དྲག་པོའི་དེ་རིང་གང་ལྟར་བས་ད་ཅིག་བཀའ་རྒྱ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཡོད་པ། འོ་དེ་ད་ལྟ་ད་ཅིག་དྲག་པོའི་བཀའ་རྒྱ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་ལྟ་ཁ་སང་དུ་ད་ལྟ་སྲིད་འཛིན་ཡུན་སུག་ཡོལ་ངོས་ནས་ཨ་ནི་དེ་ད་ལྟ་དེ་དྲག་པོའི་བཀའ་རྒྱ་བཏང་ཚར་རྗེས་ལ་ཨ་ནི་དེ་གང་ལྟར་ཅིག་དྲག་པོའི་བཀའ་རྒྱ་བཏང་ཡ་དེ་ཁྲིམས་དང་འགལ་ཡོད་པ། ཡང་མིན་ན་ཡུན་སུག་ཡོལ་ངོས་ནས་དབང་ཆ་བེད་སྤྱོད་ལོག་པ་བྱས་ཡོད་དེ་རེད་གང་ལྟར་བས་ད་ཅིག་སྐྱོན་འཛུགས་བྱས་ཟེར་བ། ཨ་ནི་དེ་འདྲའི་སྐྱོན་འཛུགས་ཙམ་མ་ཡིན་པ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཤིག་འཕྲད་ནས་མཐའ་མ་དེ་ལ་ཡུན་སུག་ཡོལ་སྲིད་འཛིན་ནས་གནས་དབྱུང་བཏང་རུ་བ། རུ་བ་ནི་མཐའ་མ་དེ་ལ་སྲིད་འཛིན་གནས་དབྱུང་བཏང་ཙམ་མ་ཡིན་པ་དེ་གི་རྗེས་ནས་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཚོགས་པ་གལ་ཆེ་ད་ལྟ་IOC་ལབ་མཁན་ཅིག་འདུག་ད་ང་ཚོ་ག་ཚོད་དེ་གཞུང་གི་ལས་བྱེད་ངོས་ནས་དེ་རེད་ད་ཅིག་པད་ཤག་དེ་འདྲ་ཟ་ཡ་ཟེར་བ། ཡང་མིན་ན་ད་ང་ཚོ་ག་ཚོད་དེ་ད་གང་ལྟར་གཞུང་གི་ལས་བྱེད་དང་དེ་རེད་ཁྲིམས་དང་འགལ་ལས་ཀ་བྱེད་རུ་བ། འོ་དེ་ཚོ་གང་ལ་བས་ད་ཅིག་ཉམས་ཞིབ་བྱེད་སོང་དེ་རེད་གང་ལ་བས་ད་ཅིག་དྲི་རྩད་བྱེད་མཁན་གང་ལྟར་ཚོགས་པ་ཞིག་རུ་བ། འོ་དེ་གི་ཚོགས་པ་དེ་ངོས་ནས་ད་ལྟ་ཁ་སང་དུ་བ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་ལ་གང་ལྟར་བས་ད་ཅིག་བཀའ་མང་པོ་བཏང་ཟེར་བ། ཨ་ནི་བཀའ་བཏང་བྱས་ད་ཁོ་གི་ཡིན་གཅིག་གལ་ཅིག་ད་ཁོ་ཚོ་གི་ཁ་ལོ་ད་ཅིག་ལས་ཁུངས་ནང་ལ་ཡོང་དགོས་ཟེར་བ། ཡང་མ་གང་ལྟར་ཁོ་ཚོས་གང་ཁ་ལོ་ད་ཅིག་ཡུན་སུག་ཡོལ་ལ་གང་ལྟར་བས་ད་ཅིག་དྲི་རྩད་དེ་འདྲ་བྱེད་ཀྱི་ཡོད་དེ་རེད་གང་ལྟར་བཀའ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཏང་བལྟས་ན་དེ་འདྲའི་བཀའ་བཏང་དེའི་སྐབས་སུ་ཡུན་སུག་ཡོལ་ངོས་ནས་རྩ་བ་ཉིད་ནས་དེ་ཁས་ལེན་བྱས་མ་རེད། ཁས་ལེན་བྱས་ཚབ་ཁས་ལེན་བྱས་ཚབ་ལ་ཨ་ནི་ཁོང་ཚོས་བས་དེ་ཅིག་ཁྲིམས་དང་འགལ་བའི་ལས་ཀ་དེ་བྱས་ཡོད་ཟེར་བ། ཡང་མ་གང་ལྟར་ཁོང་ཚོ་འགྲིག་མི་ཡོད་དེ་རེད་གང་ལྟར་བས་ད་ཅིག་སྐད་ཆ་མང་པོ་ཞེ་པོ་ཅིག་གང་ལྟར་བཤད་རུ་བ། འོ་དེ་འདྲའི་གི་གནས་ཚུལ་ད་མཐའ་མ་དེ་ལ་ཨ་ནི་དེ་གི་ཚོགས་པ་དེ་ངོས་ནས་ཡུན་སུག་ཡོལ་ཟིན་དགོས་ཀྱི་བཀའ་དེ་བཏང་རུ་བ། ཨ་ནི་བཀའ་བཏང་ཙམ་མ་ཡིན་པ་དེའི་སྐབས་སུ་ད་ལྟ་འདི་གི་ཚོགས་པ་གི་ཚོགས་མི་དང་ཨ་ནི་དེ་མིན་ད་ལྟ་ལྷོ་ཀོ་རི་ཡའི་ཉེན་རྟོག་པ་སླེབས་བྱས་ཡུན་སུག་ཡོལ་ཟིན་ག་སླེབས་རུ་བ། རུ་བ་ད་དེ་ལ་དེའི་སྐབས་སུ་ཁོང་ཚོ་ངོས་ནས་ཟིན་ཐུབ་མེད་ཁ་ས་ད་དེ་ད་ལྟ་ཡུན་སུག་ཡོལ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་དང་ཨ་ནི་དེ་མཉམ་དུ་ད་སྤྱིར་བཏང་ཡུན་སུག་ཡོལ་ཁོ་རང་དེ་སྲིད་འཛིན་ནས་གནས་དབྱུང་བཏང་རེད་དེ་ད་ད་རུང་ག་ད་ཅིག་རྩ་ཁྲིམས་ཀྱི་ཐོག་ནས་ཨ་ནི་ཁོ་ད་རུང་ག་ད་བས་ད་སྲིད་འཛིན་འདྲ་བོ་ཞིག་གང་ལྟར་ཆགས་ཡོད་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ཨ་ནི་སྲིད་འཛིན་གྱི་སྲུང་སྐྱོབ་བྱེད་མཁན་དེ་རེད་ད་ཅིག་ད་ང་ཚོ་ག་རེ་ཟེར་དེ་སྐུ་སྲུང་བ་དེ་ཚོ་ཡིས་དེའི་སྐབས་སུ་ཡུན་སུག་ཡོལ་བཟུང་བཅུག་ཡོད་མ་རེད། བཟུང་བཅུག་ཡ་ཚབ་ལ་གང་ལྟར་བས་ཁོང་ཚོ་ཕན་ཚུན་བར་ལ་དཀའ་ངལ་འཕྲད་སོང་ར། ཨ་ནི་ཕན་ཚུན་བར་ལ་གང་ལྟར་ད་ཅིག་རྙོག་དྲ་འདྲ་གང་ལྟར་ཅིག་བྱུང་རེད་བ། འོ་དེར་སོང་ཙང་ད་གང་ལྟར་དེའི་སྐབས་སུ་ཟིན་ཐུབ་མེད་པ་ད་ཕལ་ཆེར་དེ་འདྲ་དེ་རིང་ད་དེ་རིང་ཐོག་རང་རེད་ཞེ་ན་ད་དེ་ལྷོ་ཀོ་རི་ཡའི་ཉེན་རྟོག་དང་དེའི་ཚོགས་པ་དེ་ནས་སྲིད་འཛིན་ཡུན་སུག་ཡོལ་ད་ཟིན་ཚར་རེད་བ། ད་དེ་གི་ཟིན་མེད་རྡོག་རྡོག་ད་བས་དེ་ད་ཁ་སང་དང་མ་འདྲ་བ་ད་དེ་བས་ཉེན་རྟོག་པ་མང་པོ་ཡོང་ཟེར་བ། ཡང་མ་གང་ལྟར་བས་ད་ཅིག་ཚོགས་མི་མང་པོ་སླེབས་བྱས་ཨ་ནི་ཁོ་བས་དེ་ད་ཅིག་ཟིན་མེད། ཨ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་ད་དེ་རིང་དུ་ད་ག་ཟེར་དེ་ཡུན་སུག་ཡོལ་ཁོ་རང་ངོས་ནས་ད་ཅིག་མགོ་བཏགས་སུ་ར་ཞུས་བྱས་ད་དེ་ག་རེ་ཟེར་ན་གལ་སྲིད་ད་རུང་ཡང་ཁོ་བས་མཁྲེགས་པོ་ར་བསྡད་ཡོད་ན་དེའི་སྐབས་སུ་ཡུན་སུག་ཡོལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ཉེན་རྟོག་པ་ཕར་ལ་གང་ལྟར་བས་ད་ཅིག་འཁྲུག་འཛིང་ཡོང་བ་ཟེར་བ། ཨ་ནི་དཀའ་ངལ་དེ་ར་གང་ལྟར་ཅིག་ཡོང་ས་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ཨ་ནི་ཁོ་རང་བས་དེ་ད་ཅིག་ཁོ་ཚོ་མཉམ་དུ་ཅིག་འགྲོ་ཡས་ཟེར་བ། ཨ་ནི་གང་ལྟར་ཅིག་འཛིན་བཟུང་བྱེད་བཅུག་པ་དེ་རིང་གང་ལྟར་བས་གནས་ཚུལ་ཅིག་དེ་བྱུང་བྱས། ད་ཡིན་ན་གང་ལྟར་ཁོ་རང་མགོ་བཏགས་ཞུས་ན་གང་ལྟར་ཁོ་རང་ག་རེ་ལབ་ཟེར་ན་ད་དེ་དེ་རིང་དུ་ཁོ་རང་ཟིན་མེད་དེ་ཁྲིམས་དང་འགལ་བའི་བྱེད་སྟངས་ཡང་དང་ཁྲིམས་དང་འགལ་བའི་གང་ལྟར་བས་ད་ཅིག་ལས་ཀ་འདྲ་བོ་རེད་ལབ་དེ་རིང་གང་ལྟར་བས་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་བྱེད་དེ་འདུག་ད་ཡིན་ན་གང་ལྟར་དེ་རིང་དེ་ད་ལྷོ་ཀོ་རི་ཡའི་ཉེན་རྟོག་པས་ནས་ད་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་ཟིན་མེད་ཟེར་བ། ཨ་ནི་ཟིན་ཐུབ་པ་དེ་ད་དམངས་གཙོ་གི་དེ་རེད་ད་ཅིག་གཟི་བརྗིད་ཟེར་བ། ཡང་མ་གང་ལྟར་དམངས་ག་ལ་ད་ཅིག་ཁྲིམས་ཀྱི་དེ་རེད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ད་དབང་ཆ་འདྲ་བོ་ཞིག་བསྟན་པ་རེད་ལབ་འདི་རེད། ཡང་བས་ད་ལྟའི་ཆར་འགྲེལ་བརྗོད་བྱེད་མཁན་ཡོང་ད་དེ་དཔེར་ན་ང་ཚོ་ག་ཟེར་དེ་ལྷོ་ཀོ་རི་ཡ་དེ་རེད་ད་ཅིག་ཕྱོགས་འགལ་ཚོགས་པས་ལབ་ཡོད་ན་ཨ་ནི་ད་དེ་རིང་ད་ལྟ་ཡུན་སུག་ཡོལ་ཟིན་ཐུབ་པ་དེ་ད་དམངས་གཙོ་གི་དེ་རེད་ད་ཅིག་ནུས་པ་དེ་ཕྱི་ལོགས་ལ་ཐོན་ཡོད་པ། ཡང་ན་དམངས་གཙོ་ལབ་མཁན་དེ་ག་རེ་འདྲ་ཡིན་པ་དེ་ད་ཅིག་ཕྱི་ལོགས་ལ་མངོན་པ་རེད་ལབ་ཡང་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བརྗོད་བྱེད་མཁན་དེ་འདྲ་ཅིག་ཡོང་དེ་ད་དེ་རྡོག་རྡོག་གང་ལྟར་ཁ་སང་དུ་བས་དེ་ཟིན་ག་ན་ཟིན་བཅུག་ཡོད་མ་རེད། ཟིན་ཐུབ་ཡོད་མ་རེད། ད་གང་ལྟར་དབང་ཆ་བས་དེ་ཅིག་བེད་སྤྱོད་བྱེད་མཁན་ཟིན་ཐུབ་ཡོད་མ་རེད། འོ་ད་དེ་རིང་ད་ཟིན་པའི་སྐབས་སུ་ཨ་ནི་དེ་འདྲ་ཡང་བས་ད་ཅིག་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་ཡོང་དེ་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཡིན་ས་རེད། ད་ང་ཚོ་ཁ་ས་དེ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་དེ་ད་ཅིག་གཏམ་བཤད་དེ་སྐོར་ལ་ཨ་ནི་ངས་སང་ཉིན་དུ་ད་བཤད་ཐབས་ཤེས་ཅིག་བྱེད་དེ། དེ་མ་ད་དེ་རིང་འདི་ལ་ཏིག་རིང་དྲགས་མཁན་འདྲ་བོ་ཅིག་བྱེད་འགྲོ་བ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ངས་མཚམས་སྦྱར། ང་ཚོ་ཁ་ས་དེ་ད་སང་ཉིན་ནང་ཚོ་ཨ་ནི་དེ་འདྲའི་ གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་ར་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ང་ཚོ་ཡང་རྩ་ནས་ནང་མཇལ་ཡོང་།